ཨོ་རྣམ་པ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ད་ལྟ་ཏོག་དབྱིབས་ནད་གཞི་གི་ཨ་ནི་ཁབ། ད་ང་ཚོ་ཁབ་རྒྱག་ཡ་ཡོད་རེད་བ། ཁབ་དང་འབྲེལ་བའི་གི་སྐོར་ལ་ཏོག་ཙམ་ཅིག་ཞུས་ན་བསམ་སོང་། དེ་འདྲ་ཡིན་དུས་ཙང་ནས་ད་ད་ལྟ་ད་འདིའི་སྐོར་ལ་ང་ཚོ་བསམ་ཚུལ་མང་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། ག་འདྲ་ཡིན་མེད། ད་འདི་བརྒྱབ་ན་འགྲིག་ཡག་པོ་ཡོད་ན། ག་འདྲ་ཡིན་ན་འདི་གི་ཡང་སྐྱོན་བྱེད་ཀྱི་མེད་ན་ཟེར། ད་ང་ཚོ་ཞེད་སྣང་མང་པོ་ཅིག་བྱེད་མཁན་ཡོད་རེད། འགའ་ཤས་ཡང་འདི་ཡག་པོ་འདུག་ཟེར་མཁན་ཡོད་རེད། ད་གང་ཅི་བསམ་ཚུལ་མང་པོ་དེ་ནས་ཅིག་ད་འདི་ལ་མང་པོ་ཅིག་ཡོད་དུས་ཙང་ནས་འདི་ཐོག་ལ་ཡང་ཏོག་ཙམ་ཅིག་གསལ་བཤད་ཅིག་ཞུ་ན་བསམ་སོང་། ད་འདི་གསལ་བཤད་དེ་ག་འདྲ་རེད་ཟེར་ཞུས་པ་ཡིན་ན། ད་ལྟ་ང་ཚོ་གི་གཟུགས་པོ་ནང་ལོགས་ལ་ཨ་ནི་ད་ཡར་བཏང་ཡས་ཀྱི་ཁབ་ཅིག་ཡོད་རེད་བ། ཁབ་ད་ང་ཚོ་དཔེར་ན་ཁབ་དེ་བཏང་ཡོང་དུས་ཙང་ནས་ཨ་ནི་ང་ཚོ་དེ་ད་ཁབ་ག་རེ་བཏང་གི་ཡོད་མེད་དེ་ང་ཚོ་ཧ་གོ་ཡ་གལ་ཆེན་པོ་རེད་བ། དེ་འདྲ་ཡིན་དུས་ཙང་ནས་ཡར་བཏང་ཡས་ཀྱི་ཁོ་རྫས་འདྲ་པོ་དེ་ང་ཚོ་གི་ད་ལྟ་ད་ང་ཚོ་ཕྱི་རྒྱལ་གྱི་སྐད་ལ་mRNA་ཟེར་གྱི་རེད་བ། mRNA་ཟེར་དེ་ང་ཚོ་ད་གཟུགས་པོ་ནང་ལ་ཡོད་རེད། ད་ཁོ་གི་ད་གཟུགས་པོ་ནང་ལ་བྱེད་ལས་འདྲ་པོ་དེ་ག་རེ་ཟེར་ཞུས་པ་ཡིན་ན། ཨ་ནི་ཁོས་གི་འདི་བྱེད་ཀྱི་ཡོད་རེད་བ། ང་ཚོ་གཟུགས་པོའི་ནང་ལ་ཡོད་པའི་གི་ད་གང་ཅི་པྲོ་ཊིན་ཟེར་གྱི་རེད་བ། ནུས་རྫས། ནུས་པའི་གི་ད་རྫས་དེ་ཡ་ཨ་ནི་སྤེལ་བར་བྱས་ནས་རེད་བ། དུ་བྱས་ནས་ད་ཁོ་གི་རྐྱེན་བྱས་ནས་གཟུགས་པོ་ནང་ལ་དེ་ནི་ང་ཚོ་གི་པྲོ་ཊིན་དེ་ཡར་འཕེལ་ཡོང་གི་ཡོད་རེད། པྲོ་ཊིན་ང་ཚོ་ཉུང་ཉུང་ཡོད་ན་ཡང་ཁོ་གི་འཕེལ་བྱས་རེད་བ། དེ་འདྲ་བྱས་ནས་ཁོ་གི་བྱེད་ལས་འདྲ་པོ་དེ་དེ་འདྲ་འདྲ་པོ་ཅིག་རེད། འོ་དེ་ད་གང་ཅི་ང་ཚོ་ཁབ་ཀྱི་ད་ད་ལྟ་ཏོག་དབྱིབས་ནད་གཞི་གི་ཁབ་ཀྱི་རྫས་ཡིན་ནའི་འདྲ་འདུག་གཞན་པ་ག་འདྲ་ཅིག་ཡིན་པ་ཡིན་ནའི་འདྲ་འདུག་དེ་འདྲའི་གི་ད་ང་ཚོ་ནད་གཞི་རེད་བ། ད་ལྟ་དེ་འདྲའི་ག་རེ་ཟེར། ད་ནད་ཡམས་ཀྱི་རིགས་ལ་ཨ་ནི་རྒྱབ་ཡས་ཀྱི་ཁབ་དེ་ཚོ། ཨ་ནི་དེ་ཚོ་ད་ཕལ་ཆེ་བ་རེད་བ། དེ་ཚོ་རྫས་དེ་mRNA་ཟེར་དེ་ཡར་བཏང་གི་ཡོད་རེད་བ། འདི་བཏང་དུས་ད་ད་ལྟ་དེ་ཏོག་དབྱིབས་ནད་གཞི་གི་དེ་mRNA་དེ་གང་ཅི་ཏོག་དབྱིབས་ནད་གཞི་གི་རྫས་ཆ་འདྲ་བ་ཟེར་ན་མི་འདུག་དེ་གི་ད་འདྲ་བཤུས་འདྲ་བོ་ཞིག་ཡར་བཏང་བྱས། ཁོ་ཚོད་ལྟ་འདྲ་བོ་ཞིག་བྱས་བྱས་རེད་བ། གཟུགས་པོ་ནང་ལ་ཡར་བཏང་གི་ཡོད་རེད། འདི་བཏང་དུས་ཙང་ནས་ཨ་ནི་འདི་ཁོ་འགྲོ་ས་འདྲ་བོ་འདི་ག་པར་འགྲོ་གི་ཡོད་རེད་ཟེར་ན། ང་ཚོའི་གི་གཟུགས་པོའི་གི་ནང་ལོགས་ལ་ཡོད་པའི་གི་གཟུགས་རྫས་ཕྲ་མོ་ཡོད་རེད་བ། གཟུགས་རྫས་ཕྲ་མོ་མང་པོ་ཞེ་པོ་ད་ཞེ་པོ་མང་པོ་ཡོད་རེད། ད་འདི་འདྲ་ཅིག་ནང་ལོགས་ལ་ཡར་འགྲོ་གི་ཡོད་རེད། གཟུགས་རྫས་ཕྲ་མོ་ནང་ལ་ཡར་འགྲོ་དུས་ཙང་ནས་ཨ་ནི་ང་ཚོའི་གི་གཟུགས་རྫས་ཕྲ་མོའི་གི་ད་གང་ཅི་ཕྲ་ཞིང་ཕྲ་བ་ཡོད་དུས་ཙང་ནས། འདི་གི་ནང་ལོགས་ལ་ཡ་ཁོས་གི་ད་འཁོར་ལ་ཡ་ད་ཁོ་གཟུགས་རྫས་ཕྲ་མོ་གི་ཁོ་རང་དཀྱིལ་མ་དཀྱིལ་མ་ལ་ཡང་ཅིག་རྫས་ཕྲ་ཤོས་ཅིག་ཡོད་རེད། འདི་གི་གཡས་གཡོན་ལ་བསྡད་བྱས་གང་ཅི་དང་པོ་ཡར་མ་འཛུལ་བ་བྱས་བྱས་ཨ་ནི་ཁོ་གཅིག་ནས་གཉིས་འཕེལ། གཉིས་ནས་གསུམ་བཞི་དེ་འདྲ་འཕེལ་བྱས་འདུག་བྱས་ནས་བསྡད་ཀྱི་ཡོད་རེད། གཟུགས་རྫས་ཕྲ་མོ་ནང་ལ་བསྡད་ཀྱི་ཡོད་རེད། གཟུགས་རྫས་ཕྲ་མོ་ནང་ལ་བསྡད་དུས་ཙང་ནས་གཟུགས་རྫས་ཕྲ་མོ་གི་ཁོ་ནང་ལོགས་ལ་ཡང་ཐ་མ་ཐ་མ་ཡར་འཛུལ་བྱས། ཡར་འཛུལ་དུས་ཙང་ནས་ཡི་གེ་ནང་ལོགས་ལ་ཡང་གཟུགས་རྫས་ཕྲ་མོ་ནང་ལོགས་ལ་ཡང་ད་གྲུབ་ཆ་མང་པོ་ཡོད་དུས་ཙང་ནས་གྲུབ་ཆ་གཅིག་གི་མིང་ལ་ད་ལྟ་ང་ཚོ་འདི་ཟེར་གྱི་རེད་བ། རི་བོ་སོམ་ཟེར་གྱི་རེད་བ། རི་བོ་སོམ་ཟེར་གྱི་རེད། ཨ་ནི་ད་ལྟ་mRNA་འདི་ང་ཚོ་འདི་ཟེར་གྱི་རེད་བ། རི་བོ་ནུ་ཀི་ལིན་སོ་ཡི་རེས་ལབ་ནས། རི་བོ་ནུ་ཀི་ལིན་སོ་ཡི་རིན་ལབ་ནས་ང་ཚོ་འཇར་མན་སྐད་ལ་འདི་ཟེར་གྱི་རེད། ད་གང་ཅི་རི་བོ་ནུ་ཀི་ལིན་སོ་ཡི་རིན་ཟེར་mRNA་གི་ད་ཁོ་རང་གི་ཡང་མིང་གཞན་ཅིག་རེད་བ། ད་ད་ལྟ་ངས་ག་རེ་ཞུ་གི་ཡོད་ཟེར་བ་ཡིན་ན། གཟུགས་རྫས་ཕྲ་མོ་ནང་ལ་ཡོད་པའི་གི་ཨ་ནི་གྲུབ་ཆ་རི་བོ་སོམ། རི་བོ་སོམ་ཟེར་ཡ་འདིའི་ནང་ལོགས་ལ་ཨ་ནི་ད་ལྟ་ང་ཚོ་mRNA་ད་ལྟ་ང་ཚོ་ཡ་ད་ཁབ་ཀྱི་ཁུ་བ་ཟེར་ནས་མི་འདུག་འདི་རྫས་འདི་ཡར་བཏང་གི་ཡོད་དུས་ཙང་ནས་འདི་རྫས་འདི་ཨ་ནི་རི་བོ་སོམ་འདི་ག་རེ་ཟེར་ན་ཁོ་བཟོ་གྲྭ་འདྲ་བོ་རེད། ད་བཟོ་གྲྭ་ང་ཚོ་བཟོ་གྲྭ་རི་བོ་སོམ་ཟེར་ཡ་འདི་ཡང་རྫས་གྲུབ་ཆ་ཆུང་ཆུང་ཞིག་བྱས། འདི་བཟོ་གྲྭ་འདྲ་བོ་བྱས་འདི་ནང་ལོགས་ལ་ང་ཚོ་གི་པྲོ་ཊིན་ཟེར་གྱི་རེད་བ། གཟུགས་པོའི་གི་ནུས་རྫས། ཨ་ནི་འདི་ནང་ལོགས་ལ་ད་ཁོས་གི་པར་བརྒྱབ་བྱས་རེད་བ། ཨ་ནི་མང་པོ་བཟོ་གི་ཡོད་རེད་ད། སྟོང་ཕྲག་མང་པོ་བཟོ་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་ད་ལྟ་འདི་mRNA་འདི་ཐ་མ་ཐ་མ་ཁོའི་ནང་ལོགས་བཟོ་གྲྭ་ནང་ལོགས་ལ་ཡར་སླེབས་དུས་ཙང་ནས་ཨ་ནི་དེ་ནས་མར་ཨ་ནི་ད་གང་ཅི་mRNA་གི་ཨ་ནི་ང་ཚོའི་འདྲ་བཤུས་མང་པོ་ཞིག་མར་པར་བརྒྱབ་བྱས་མར་གཟུགས་པོའི་ནང་ད་གང་ཅི་མར་མང་པོ་ཅིག་བཟོས་ནས་ཨ་ནི་གཟུགས་རྫས་ཕྲ་མོའི་གི་ད་ཕྱིའི་ངོས་ལ་ཡར་ཐོན་ཡོང་གི་རེད། ཕྱིའི་ངོས་ལ་ཡར་ཐོན་ཡོང་དུས་ཙང་ནས་ཨ་ནི་ང་རང་ཚོ་གཟུགས་པོའི་ནང་ལོགས་ལ་ཡོད་པའི་གི་ང་ཚོའི་གི་འདི་ཟེར་གྱི་རེད་བ། ད་ཕྱི་རྒྱལ་སྐད་ལ་ཡང་ཨི་མུན་སིས་ཊམ་ཟེར་གྱི་རེད་བ། ཨི་མུན་སིས་ཊམ་ཟེར་ཡ་འདི་ག་རེ་ཟེར་བ་ཟེར་ན། གཟུགས་པོའི་ད་ནང་ལོགས་ལ་ཨ་ནི་ང་ཚོའི་གི་ཅིག་ག་རེ་ཟེར་བ། ཕྱི་ལོགས་ནས་ཡོང་ཡ་གི་ད་ཆམ་པའི་གི་རིགས་རེད། ད་ནད་གཞི་ཆུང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 ་ད་ག་འདྲ་འདྲ་ཞིག་ཡོང་པ་ཡིན་ན་ཁོས་གི་དེ་སྲུང་སྐྱོབ་བྱེད་ཀྱི་ཡོད་རེད་བ། འོ་དེ་འདྲའི་གི་ད་ཨི་མུན་སིས་ཊམ་འདི་གི་ད་གང་ཅི་ང་ཚོའི་བོད་པའི་སྐད་ལ་ཅིག་ཆོབ་ཆོབ་ཅིག་མར་ཞུས་པ་ཡིན་ན། ཨ་ནི་ ད་ཟུངས་ཀྱི་གྲུབ་ཆ་ཟེར་ན་མི་འདུག་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད་བ། Immune system ཟེར། ཟུངས་ཀྱི་གྲུབ་ཆ་འདི་གིས་ཨ་ནི་ད་ལྟ་ཞུས་པ་ནང་བཞིན་གྱི་ཨ་ནི་འོ་ད་ང་ཚོའི་གཟུགས་པོ་ནང་ལོགས་ལ་ཡ་དེ་ནི་དེ་འདྲ་ཅིག་ད་སྔར་མེད་པའི་གི་ཨ་ནི་ནུས་རྫས་གསར་པ་ཟེར་ན་མི་འདུག་ཡང་མིན་ན་ནད་གཞི་སློང་མཁན་གྱི་རྫས་ཅིག་དེ་འདྲ་ཅིག་སླེབས་འདུག་ཨ་ཟེར་ནས་ཁོས་ལམ་སང་ཧ་གོ་བྱས་བྱས་དེ་མ་ཐག་ཏུ་ཨ་ནི་ཁོས་ཀྱི་གཟུགས་པོའི་ནང་ལོགས་ལ་ཨ་ནི་ང་ཚོ་འདི་ཟེར་ད་འཇར་མན་སྐད་ལ་ཡིན་ན་Abwehr system ཟེར་རོ། Abwehr system ཟེར་ཙ་ནི་ཨ་ནི་ད་གང་ཅི་གཟུགས་པོ་ལ་ཨ་ནི་ཉེན་ཁ་ཡོད་པ་ཡིན་ན་ཨ་ནི་དེ་ལ་སྲུང་བར་བྱེད་མཁན་གྱི་ཨ་ནི་ཁོ་སྲུང་སྐྱོབ་ཀྱི་ཡང་རྫས་ཅིག་ཁོ་གི་མར་མང་པོ་ཅིག་མར་བསྐྲུན་པར་བྱེད་བྱེད་རོ། སྲུང་སྐྱོབ་ཀྱི་རྫས་དེ་ལ་གང་ཅི་ལམ་སང་དེ་ལ་ཡ་ད་གང་ཅི་གདོང་ལེན་བྱེད་བྱེད་གདོང་ལེན་བྱེད་མཁན་རོ། གདོང་ལེན་ད་རྫས་གསར་པ་ཟེར་ན་མི་འདུག་ནད་གཞི་སློང་མཁན་གྱི་རྫས་ཐམས་ཅད་ཡ་ཁབ་རྒྱག་རྒྱུ་གི་རྫས་ཅིག་ཡོད་རོ། འདི་ལ་ཁོ་གིས་གང་ཅི་གདོང་ལེན་བྱེད་བྱེད་ལམ་སང་ཁོ་རང་ཨ་ནི་རྫས་མང་པོ་ཅིག་བསྐྲུན་ཡོང་གི་རེད། གདོང་ལེན་བྱེད་མཁན་གྱི་རྫས་མང་པོ་ཞིག་བསྐྲུན་ཡོང་གི་རེད། བསྐྲུན་ཡོང་དུས་ཙ་ནས་ཁོ་གཉིས་ཀྱིས་ཕར་ཚུར་འདུག་བྱས་ནས་ད་འཐབ་པའི་སྐབས་སུ་ལ་ཨ་ནི་དེའི་ང་ཚོའི་གཟུགས་པོའི་གི་ད་ལྟ་ཟུངས་ཀྱི་ནུས་པ་ཟེར་ན་མི་འདུག་ཨ་ནི་ད་དེའི་ལས་བྱུང་བའི་གི་ཨ་ནི་གདོང་ལེན་བྱེད་མཁན་གྱི་རྫས། དེ་ནས་ཡང་ཨ་ནི་ད་དུང་ཁོ་ང་ཚོ་གདོང་ལེན་བྱེད་མཁན་གྱི་དེ་གང་ཅི་རྫས་དེ་ཤུགས་ཆེ་རུ་འགྲོ་བྱས་ཨ་ནི་Antikörper ཟེར་གྱི་རེད་བ། ཕྱིའི་སྐད་ལ་Antikörper ཟེར་དུས་ཙ་ནས་ཨ་ནི་གང་ཅི་ད་ཡང་འདི་རེད། ད་ང་ཚོ་བོད་སྐད་ལ་ཞུས་པ་ཡིན་ན་ག་རེ་ཟེར་བ་ད་ཁ་གཏད་བཅག་མཁན་གྱི་རྫས་ཟེར་ན་མི་འདུག་ད་རེད་བ། དེ་འདྲས་ཅིག་ཁོ་གི་ཡ་གཟུགས་པོ་ནང་ལོགས་ལ་ཡ་འཕེལ་ཡོང་གི་རེད། ད་རང་བཞིན་གྱིས་རེད་བ། ཁོ་ད་གྲུབ་ཆ་དཔེ་ཁོ་གཟུགས་པོ་གི་རྫས་དེ་ཚོ་དཔེ་ནུས་པ་བསམ་གྱིས་མི་ཁྱབ་པ་རེད་བ། ཁོ་གིས་གང་ཅི་ལམ་སང་ཁོ་ར་དེ་འདི་རྫས་དེ་རེད་བ། འཕེལ་བྱས་རེད་བ། འཕེལ་ནས་ཨ་ནི་གཟུགས་པོའི་ནང་ལོགས་ལ་གང་ཅི་ད་དེ་འདྲའི་གི་ད་ནད་གཞི་ཡང་མིན་ན་ནད་ཀྱི་ནད་གཞི་སློང་མཁན་གྱི་རྫས་རེད་བ། ཨ་ནི་གསར་པ་ཅིག་ཡོང་པ་ཡིན་ན་ལམ་སང་ཁོ་རང་ཁོས་ཧ་གོ་གོ་བྱས་རེད་བ། ཨ་ནི་དེ་ལ་ཁོས་གང་ཅི་འདི་བྱེད་ཀྱི་ཡོད་རེད། ད་གང་ཅི་འཐབ་པ་ཟེར་ན་མི་འདུག་ད་ང་ཚོ་འཛིང་བ་ལབ་ཀྱི་རེད་བ། འཛིང་བ་ཟེར་ན་མི་འདུག་རྒོལ་བར་བྱེད་ཀྱི་ཡོད་རེད། རྒོལ་བར་བྱེད་ཟེར་ན་མི་འདུག་ད་གང་ཅི་ཁོས་ཀྱི་དེ་ལམ་སང་ཁོ་རང་དེ་ཧ་གོ་བ་བྱས་བྱས་མེད་པ་བཟོས་བཞག་གི་ཡོད་རེད། ད་ནད་གཞི་སློང་མཁན་གྱི་རྫས་དེ་འདྲ་ཡོད་ན་ལམ་སང་མེད་པ་བཟོས་ཡོད་རེད། དེ་གང་ཅི་Antikörper འདི་གང་ཅི་ཁོ་གཟུགས་པོ་དངོས་གནས་ད་གང་ཅི་གཟུགས་པོ་ནང་ལོགས་ལ་ཨ་ནི་ནད་གཞི་སློང་མཁན་གྱི་རྫས་དེ་ལམ་སང་མེད་པ་བཟོ་གི་ཡོད་རེད། འོ་དེ་འདྲའི་ཅིག་གི་ད་གྲུབ་ཆའི་ངོ་བོ་ལ་ཁོ་འགྱུར་ཡོང་དུས་ཙ་ནས་ཨ་ནི་གཟུགས་པོ་གི་ཟུངས་ཀྱི་གྲུབ་ཆ་དེ་གི་ད་གང་ཅི་ད་ནས་བཟུང་སྟེ་ད་ཕྱིས་སུ་ཨ་ནི་རྫས་དེའི་རིགས་ད་ནད་གཞི་སློང་མཁན་གྱི་རྫས་རེད་བ། ད་གང་ཅི་ཏོག་དབྱིབས་ནད་གཞི་ཡིན་ནའི་འདྲ་འདུག་ད་ལྟ་ཏོག་དབྱིབས་ནད་གཞི་ད་ག་རང་རེད། ད་ཏོག་དབྱིབས་ནད་གཞི་གི་ཁོ་ནད་སློང་མཁན་གྱི་རྫས་དེ་ཚོ་ཡར་གཟུགས་པོ་ནང་ལ་འཛུལ་འོང་དུས་ཙ་ནས་ཨ་ནི་ཁོས་ལམ་སང་ཧ་གོ་བྱས་བྱས་ཨ་ནི་ཁོས་གི་གང་ཅི་འགོག་ཁ་དང་མ་སོང་ན་བཀག་བྱས་རེད་བ། ད་ང་ཚོ་འདི་ཟེར་གྱི་རེད་བ། གེ་ཊི་ཀི་པར་འདྲ་བོ་བྱས་བྱས་ཁོས་གི་སྲུང་བྱས་ནས་གཟུགས་པོ་ནང་ལ་ཡར་བཏང་གི་ཡོད་མ་རེད། གལ་སྲིད་ཡར་སླེབས་པ་ཡིན་ན་ཁོས་ལམ་སང་མེད་པ་བཟོས་བྱས་མེད་པ་བཟོ་ཐུབ་ཀྱི་ཡོད་རེད། འོ་དེ་འདྲ་ཅིག་ལ་འདུག་བྱས་ནས་ནི་ད་ད་ལྟ་གང་ཅི་འདི་གི་ད་ད་ལྟ་ང་ཚོ་ཁབ་རྒྱག་ཡ་འདི་གི་ད་སྐོར་ཟེར་ན་མི་འདུག་འདི་གི་ད་འགྲེལ་བཤད་མདོར་བསྡུས་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་རེད། ནི་དེ་ལ་ཡང་ད་ད་ལྟ་ང་ཚོ་གི་ད་ཏོག་དབྱིབས་ནད་གཞི་གི་དེ་ཁབ་ཀྱི་རྫས་འདི་ཡར་འཛུལ་ཡོང་དུས་ཙ་ནས་འདི་ད་ལྟ་ང་ཚོ་ད་འདི་རྫས་ནད་གཞི་སློང་མཁན་གྱི་རྫས་ཁོ་རང་མ་རེད། ད་ཁོ་རང་ཆ་འདྲ་བ་ཟེར་གྱི་རེད་བ། ང་ཚོ་དེ་ཁོ་རང་གི་ཆ་འདྲ་བ་ཅིག་ཡར་བཏང་གི་ཡོད། ད་ཁོ་གི་བཟོ་ཡས་ཀྱི་ཁོ་ཆ་འདྲ་བ་ཟེར་བ་རེད་བ། དེ་འདྲའི་ཅིག་དེ་དང་ཆ་འདྲ་བ་ད། ཏོག་དབྱིབས་ནད་གཞི་ཟེར་ཡས་དེ་ད་ང་ཚོ་ད་ལྟ་ཤུགས་ཆེན་པོ་ཞེད་སྣང་ཚ་པོ་ཞེ་པོ་བྱས་ཏེ་ཡོད་ཡས་དེ་སྔོན་མ་ནས་ཡོད་རེད། ད་འཛམ་བུ་གླིང་ནང་ལ་དེ་ཡིན་དུས་ཙང་ནས་ཁོ་གི་ཆ་འདྲ་བ་ཅིག་ཀོ་པི་ཅིག་རེད་བ། ཆ་འདྲ་བ་ཅིག་ད་གཞི་འདྲ་བ་ཅིག་དེ་འདྲ་ཅིག་ཡར་གཟུགས་པོ་ནང་ལ་ཡར་འཛུལ་གྱི་ཡོད་རེད་མ་ད་བཏང་གི་ཡོད་རེད་བ། བཏང་གི་ཡོད་རེད་མ་གཏོགས་ཅིག་གི་ཏོག་དབྱིབས་ན་ཚ་ཁོ་རང་ནད་གཞི་ཁོ་རང་ཡར་བཏང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་འདི་ལ་ཡང་གོ་ཡ་ཅིག་འདུག་བ། དེ་འདྲ་ཡིན་དུས་ཙང་ནས་འདི་ལ་ཡང་ཞེ་པོ་ཞེ་པོ་ཉེན་ཁ་དེ་འདྲ་བརྩི་དགོས་ཡ་དེ་འདྲ་ཡོད་ས་མ་རེད་ཞུ་ཡ་ཡིན་རོ། འོ་དེ་འདྲ་ད་ཡིན་ན་ཡང་ད་ད་ལྟ་འདིའི་ཐོག་ལ་ཡ་ཅིག་གི་ཉམས་ཞིབ་དང་དཔྱད་ཞིབ་འགྲོ་བཞིན་པ་ཡིན་དུས་ཙང་ནས་ཁོ་ད་ག་རེ་ཟེར་དགོས་རེད། ཕན་ཡོན་ཏན་ཏན་ཡོད་རེད། ད་ཡིན་ནའི་ཁོ་ལ་ཡང་ཅིག་གི་དོགས་པ་དང་དེ་འདྲ་ཡང་ག་རེ་ཡིན་ན་ཟ་ཆོག་གི་རེད་བ། ཡིན་ནའི་ཕན་ཡོན་ཏན་ཏན་ཕན་ཡོན་དང་ད་འདི་གི་གང་ཅི་འདི་ཡོང་གི་ཡོད་ས་རེད། ད་ང་ཚོ་ལ་ཅིག་ཕན་ཐོགས་ཡོང་གི་ཡོད་ས་རེད། ད་ལྟ་ཉེ་ཆར་ཉེ་བའི་ཆར་ལ་ཡང་ཨ་རི་རེད། རྒྱ་ཕྱི་རྒྱལ་ད་ལྟ་དབྱིན་ཇི་ལུང་པ་རེད། མང་པོ་ཅིག་ལ་འདི་ཕན་ཡོན་འདི་ཡོང་དང་ཡོང་བཞིན་པ་རེད་བ། འོ་དེ་འདྲ་ཡིན་དུས་དེ་འདྲ་ཅིག་ལ་ངས་བསམ་བློ་བཏང་ནས་ཨ་ནི་འདི་ནང་ལོགས་ལ་ཚང་མ་ལ་མཁྱེན་རྟོགས་ཡོང་བའི་ཆེད་དུ་ འདུག་བྱས་ནས་ཞུས་པ་ཡིན། ཨ་ནི་ཚང་མ་ལོ་ལ་ཨ་ནི་ཐུགས་ཕན་གསོས་པའི་རེ་བ་ཡོད། ཐུགས་རྗེ་གནང་།